ཞྭ་དང་གོས་དང་ཅིག་ལྷམ་ལ་སོགས་པ་དེ་རིང་ཕྱོགས་བཞི་མཚམས་བརྒྱད་ལ་ཕར་འཐོར་བྱས། ད་འདུག་སེ་འགྲོ་རྒྱུ་རེད། དེ་ནས་ལོ་རེ་གཅིག་གཉིས་ཤིག་རིང་ལ་ཡ་མི་དེའི་མིང་འདི་ཤོད་ཡག་ཅིག་རེད། དེ་ནས་ག་འདུག་སེ་ནས་མིང་འདི་བརླག་འགྲོ་རྒྱུ་རེད། ད་འདུག་སེ་འགྲོ་རྒྱུ་རེད། རེད་བ། འོ་ད་དེས་མཚོན་པའི་ར་ད་དེས་མཚོན་པའི་ད་ང་ད་ཅིག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ་འགྲོ་སྟངས་རོ་ག་འདྲས་ཡིན་པ་དེ་ནི་ཨ་ནི་བློ་ལ་ཡ་ཤར་བ་བྱས། བློ་ལ་ཤར་བ་བྱས་ནས་ད་ང་རང་ཡང་དེའི་ཆོས་ཅན་ལས་མ་འདས་པ་རེད་བསམ་པ། འདི་ལྟ་བུའི་ཆོས་ཅན་ལས་མ་འདས་པ་རེད་བསམ་པ་ཅིག་འདུག་བསམ་བཏང་པ་ཡིན་ན་ཨ་ནི་འཆི་བ་དེ་ཅིག་སོས་ཀ་རུ་ཆགས་འགྲོ་བ། དེ་འདྲའི་ཅིག་གི་ངང་ནས་ཨ་ནི་ནམ་འཆི་ངེས་མེད་བསམ་བཏང་དེ་བྱས་ན་ཏོག་སེམས་ནང་ལོགས་ཚོར་བ་ཤུགས་ཆེ་ཡང་ཚོར་བ་རྣོན་པོ་ཡོང་ཡ་ད་ཁྱད་པར་ཡོད་པ་རེད། ད་ནམ་འཆི་ངེས་མེད་བསམ་པ་ནི། འོ་ཡ། ད་ནམ་འཆི་ངེས་མེད་བསམ་པ་ནི། དེ་རིང་ཕན་ཆད་རྒྱ་ཚུན་ཆད་ལ་འཆི་བ་འོང་བ་ངེས་ཤིང་། དེའི་བར་གྱི་ཞག་གང་ལ་འོང་མ་ངེས་པས། དེ་རིང་ལྟ་བུ་ལ་འཆི་མི་འཆི་གང་དུ་ཡང་ཐག་མི་ཆོད་མོད། འོན་ཀྱང་བློས་འཆི་བའི་ཕྱོགས་བཟུང་ནས། དེ་རིང་འཆི་སྙམ་པའི་བློ་སྐྱེ་དགོས་ཏེ། དེ་རིང་མི་འཆི་སྙམ་པ་དང་ཕལ་ཆེར་མི་འཆི་སྙམ་པ། བློས་མི་འཆི་བའི་ཕྱོགས་བཟུང་ན་ཚེ་འདིར་སྡོད་པའི་གྲབས་བྱེད་བྱེད་དེ་འཇིག་རྟེན་ཕྱི་མའི་གྲབས་བྱེད་པ་མི་འོང་བས། དེའི་བར་དུ་འཆི་བདག་གིས་བཟུང་ནས་མྱ་ངན་དང་བཅས་བཞིན་དུ་འཆི་དགོས་པའི་ཕྱིར་རོ། ཉི་མ་རེ་རེ་བཞིན་འཆི་བའི་གྲབས་བྱས་ན་ནི་འཇིག་རྟེན་ཕ་རོལ་གྱི་དོན་མང་པོ་འགྲུབ་པས་མ་ཤི་ན་ཡང་དེ་བྱས་པ་ལེགས་ལ། ཤི་ན་ནི་ཁྱད་པར་དུ་ཡང་དེ་དགོས་པ་ཡིན་ནོ། དཔེར་ན་རང་ལ་གནོད་པ་དྲག་པོ་བྱེད་པའི་དགྲ་ཆེན་པོ་ཞིག་དུས་འདི་ནས་ལོ་འདིའི་བར་ལ་འོང་བ་ནི་ཐག་ཆོད་ལ། ཞག་གང་ལ་འོང་མི་ཤེས་ན་ཞག་རེ་རེ་ནས་དོན་དེའི་ཟོན་བྱ་དགོས་པ་དང་འདྲའོ། ཞག་རེ་རེ་ནས་དེ་རིང་། དུས་རྒྱུན་དུ་བདེ་པོ་དང་སྐྱིད་པོ་ཡོད་པའི་སྐབས་སུ་དེ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་དྲན་མཁན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་འཆི་བ་མི་རྟག་པ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། ནམ་ཤི་ཆ་མེད་ཡིན་པ་དང་ཟེར་ཡ་དེ། མི་ལ་རས་པ་ཡང་ད་ཁོང་དང་པོ་འཆི་བས་འཇིགས་ནས་རི་ལ་བྲོས་པ་ཡིན་གསུངས་འདུག་བ། རྣམ་ཐར་ཁོ་རང་དང་པོ་དེ་ནས་ཡོང་གི་ཡོད་རེད། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐར་ཟེར་དུས་དང་པོ་འཆི་བ་དྲན་ནས་ཆོས་སྒྲུབ་པ་རེད། དེ་ཡིན་ན་ང་ཚོ་འཆི་བ་དེ་མ་དྲན་ཚར་བའི་གཞུག་གུ་དེ་ལ་ཆོས་སྒྲུབ་ཡ་དེ་ཆོས་སྒྲུབ་འགྲོ་གི་ཡོད་རེད། ད་ང་ཚོ་ཆོས་སྒྲུབ་པའི་སྐབས་སུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་བསམ་པའི་བསམ་བློ་བཏང་ནས་ཆོས་སྒྲུབ་མཁན་དེ་དཀོན་པོ་རེད། ད་དམྱལ་བ་ལ་མ་འགྲོ་མ་སྐྱེ་བ་ཅིག་ཡི་དྭགས་དང་དུད་འགྲོ། ད་ཡི་དྭགས་དུད་འགྲོ་ཡ་ཕལ་ཆེར་བསམ་བློ་བཏང་མཁན་དཀའ་ལས་ཁག་པོ་རེད། ད་དམྱལ་བ་དེ་རང་རེད། ཞེད་སྣང་ཚ་ཤོས་དེ་རེད་འདུག་བ། ཡི་དྭགས་མཐོང་ཡོང་དུས་དེ་ཞེ་དྲག་ཞེ་དྲག་ཁོ་སྐད་ཡོང་གི་ཕོ་བ་ཆེན་པོ་ཞིག་རེད། འདི་ད་ང་ཚོ་མང་པོ་མཐོང་བསྡད་ཡ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ད་དམྱལ་བའི་སྡུག་བསྔལ་དེ་ཚོ་ཡི་ཕ་གིར་རི་མོར་བྲིས་པ་དེ་ཚོ་མཐོང་ཡོང་དུས་ད་ནི་འཇིགས་སྐྲག་ཅིག་ཡོད་རེད་དེ། ཅིག་ཡོད་རེད། ད་དེ་ཡིན་ན་མ་གཏོགས་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་བསམ་བློ་བཏང་མཁན་དེ་དཀའ་ལས་ཁག་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་དབང་དུ་མ་སོང་བ་རེད་འདུག་བ། ད་ང་ཚོ་འཆི་བ་དེ་ཡང་ནས་ཡང་དུ་དྲན་དེ་འདྲ་ཞིག་བྱེད་ཀྱི་ཡིན་ན། བཀའ་གདམས་པའི་བླ་མ་ཚོ་གིས་ཆོས་རྣམ་དག་འགྲོ་མ་འགྲོ་དེ་འཆི་བ་དྲན་མ་དྲན་ལ་རག་ལས་ཀྱི་རེད། དགོང་མོ་གཟིམ་རན་པའི་སྐབས་སུ་ལ་ཡང་སྣོད་ཁ་སྦུབ། ཞེ་ཁྲེལ་དེ་ཚོ་ཡང་ཁ་སྦུབ། ད་སང་ཉིན་སྔ་དྲོ་ལངས་ཡ་ཡོད་མེད་ཤེས་ཀྱི་མ་རེད་བསམ་པའི་མི་རྟག་པའི་འདུ་ཤེས་ཀྱི་ཐོག་ནས་གཟིམ་གྱི་ཡོད་རེད། འོ་དེ་འདྲ་རེད་འདུག་བ། ད་དེ་འདྲ་རེད་མ་གཏོགས་རྐང་བརྐྱངས་ལག་བརྐྱངས་བྱས་ནས་ང་ཚོ་རེད་འདུག་བ། དེ་ནས་ཉལ་ཆས་བཏུམས་བྱས་ནས་མགོ་དང་རྐང་པ་ག་བ་ཡིན་མགོ་མ་ཧ་མ་གོ་ཡ་དེ་འདྲ་བྱས་ཉལ་ཆས་ནང་ལ་བཏུམས་ནས་ཉལ་བ་དེ་འདྲ་རེད་མི་འདུག་རེད་འདུག་བ། འོ་དེ་འདྲ་རེད་མི་འདུག་དེ་ཡིན་དུས་དེ་ནས་ཞོགས་ཀས་ཡིན་ན་ཡང་ཅིག་སྔ་ཙམ་ཅིག་ཡར་ལངས་ཡ་རེད་འདུག་བ། གལ་ཆེན་པོ་རེད་འདུག་བ། ཆུ་ཚོད་ད་ཅིག་3་པ་4་པ་ཙམ་ལ་ཡར་ལངས་བྱས་ནས་ཁ་འདོན་དགེ་སྦྱོར་བྱེད་ཡ་ཅིག་གི་བསམ་བློ་བཏང་ཡ་དེ་འདྲ་རེད་མ་གཏོགས། ཉི་མ་རིལ་ཙམ་སླེབས་སོང་ན་ད་རུང་འཁོར་འཁོར་སེ་ཉལ་བསྡད་དེ་འདྲ་མ་ཡིན་པ་རེད་འདུག་བ། དེ་ཡག་པོ་རང་རེད་མི་འདུག་ད་ཆོས་པ་ཡིན་ཟེར་དུས་ཙམ་པ་ཏོག་ཙམ་མ་འདྲ་ཅིག་དགོས་ཀྱི་རེད་མ་གཏོགས། དེ་ནི་ཁྱི་དང་ཕག་པའི་བརྟུལ་ཞུགས་སོང་བ་ཡིན་ན་ཡག་པོ་མ་རེད་བ། དེ་འདྲ་ཡིན་ཙང་ད་ཕྱོགས་གཅིག་ནས་ང་ཚོ་ཆོས་སྒྲུབ་ཟེར་གྱི་ཡོད་རེད། འཇིགས་ཀྱི་འདུག་སྐྲག་གི་འདུག་ཅིག་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། ཕྱོགས་གཞན་གཅིག་ནས་ཡང་ལྷོད་ལྷོད་བྱས་ནས་ཅིག་ཞེ་པོ་ཅིག་ལྷོད་ལྷོད་འདྲ་པོ་ད་ཉལ་བའི་དུས་ཚོད་ལ་སླེབས་པ་རེད་ཟེར་དུས་ཉལ་ཡ་ཅིག་དང་ཅིག་གི་ལངས་ཡ་དུས་ཚོད་ལ་སླེབས་པའི་སྐབས་སུ་ལངས་ཡ་མེད་པ་འདྲ་པོ་དེ་འདྲ་ཆགས་སོང་ན་ཡག་པོ་མི། སོ་སོ་ཚེ་འདི་ནས་ཚེ་ཕྱི་མ་ལ་འགྲོ་ཅིང་ཨ་ནི་འཆི་བ་མི་རྟག་པ་ཐོག་ཏུ་བབས་པའི་གི་སྐབས་དེ་ལ། བརྒྱ་ཆ་100་ནས་100་ཐམ་པ་དེའི་ནང་གི་ནོར་རྫས་ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། དེ་མ་དགོས་དང་ནོར་རྫས་ཁུར་ས་དེ་ཕར་བཞག་མཛའ་བཤེས་དང་དེ་ཚོ་ཁྲིད་ས་དེ་དག་ཕར་བཞག་ད་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་རང་ཚོ་ཚེ་འདི་ལ་ཡ་རང་གི་ལུས་པོ་འདི་ཡང་བཞག་ཅིག་འགྲོ་དགོས་ཀྱི་རེད། ལུས་པོ་འདི་ཡང་དེ་ན་བཞག་ཅིག་བྱ་དང་ཁྱིའི་ཁ་ཟས། ཡང་མེད་ན་ས་ནང་ལ་སྦས། ཡང་མེད་ན་ཆུ་ནང་ལ་གཡུག་ཅིག་ཨ་ནི་ང་རང་ཚོ་རྣམ་ཤེས་དེ་ཚེ་ཕྱི་མ་ལ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཚེ་འདི་ལ་ཡ་དགྲ་འདུལ་གཉེན་སྐྱོང་ཧ་ཅང་གི་བྱས་བསྡད་ན་དགོས་པ་ཆེན་པོ་མི་འདུག་གསུང་ཡ་དེ་རེད། དེ་འདྲའི་གི་སྐབས་ལ་ཡ་ང་རང་ཚོ་ཨ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་བསྟན་གི་ཡོད་རེད། འཆི་བ་མི་རྟག་པ་ཟེར་ཡ་དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད། ང་རང་ཚོ་ང་ལོ་ཆུང་ཆུང་ཡིན་ཟེར་ས་ཡོད་མ་རེད། ཨ་མའི་མངལ་ནས་མར་སྐྱེས་མ་ཐག་ཏུ་ཤི་འགྲོ་གི་ཡོད་རེད། ང་ལོ་གཞོན་པ་ཡིན་ཟེར་ས་ཡོད་མ་རེད། ལོ་གཞོན་པ་ཡང་ཨ་ནི་ག་ཚད་ག་ཚད་ཤི་འགྲོ་གི་འདུག་ང་གཟུགས་པོ་ཐང་ཐང་ཡིན་ཟེར་ས་ཡོད་མ་རེད། དེ་རིང་གཟུགས་པོ་ཐང་ཐང་བྱས་ན་སང་ཉིན་རླངས་འཁོར་བརྡབས་ནས་ཤི་བསྡད་མཁན་ག་ཚད་འདུག་འཛམ་བུ་གླིང་འདི་གི་ཐོག་ལ་ཉི་མ་རེ་རེ་ལ་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་ཤི་འགྲོ་མཁན་དེ་མི་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། ཆ་མཉམ་བྱས་ན་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། དེ་འདྲ་བྱས་ཡོང་དུས་ང་རང་ཚོ་ཚེ་འདི་མི་རྟག་པ་རང་རེད། དངོས་གནས་དྲང་གནས་ཀྱི་དེ་རིང་ཡོད་ན་ད་སང་ཉིན་ཡོད་མེད་ལ་ཡ་ཞིབ་པོ་ཞིབ་པོ་བཤད་ཡོང་ས་ཅིག་གང་ཡོད་མ་རེད། འོང་འདུག་བྱེད་དུས་གོང་ལ་ཨ་ནི་ འཆི་བ་མི་རྟག་པ་ཟེར་ཡ་དེ་ཐོག་ལ་བབས་ཡོང་དུས་གོང་ལ། ང་རང་ཚོ་སུས་ཀྱང་ལྡོག་ཏུ་ཡོད་མ་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ་གསུངས། དངོས་གནས་ཐུགས་དག་པོ་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པས་ལོ་2500་གི་གོང་ལ་གསུངས་པ་རེད་དེ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་ལབ་དུས་ང་རང་ཚོ་ད་དཔེ་སྟོན་ཁ་གི་སྤྲིན་དེ་མགྱོགས་པོ་ཡོད་རེད། སྟོན་ཁ་གི་སྤྲིན་དེ་རླུང་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡ་སྤྲིན་དེ་དཔེ་སྤྲིན་དེ་མགྱོགས་པོ་མགྱོགས་པོ་འགྲོ་གི་རེད། བྱས་ཙང་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་མགྱོགས་མྱུར་དུ་འགྲོ་གི་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། རེད་རེད་པ། འགྲོ་བའི་སྐྱེ་འཆི། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར་ལབ་དུས། ཏན་ཏན་ཨ་ནི་ང་རང་ཚོ་དཔེར་ན་ང་རང་ཚོ་གི་མི་གི་སྐྱེ་འཆི་ཞིག་ཡོད་རེད་པ། གར་ལ་ལྟ་དང་མཚུངས་ཟེར་དུས་ག་རེ་ཟེར་དུས་རྣམ་པ་ཚོ་ཤེས་ཀྱི་རེད། ཚང་མས་ཤེས་ཀྱི་རེད། ང་རང་ཚོ་གཞས་འཁྲབ་ཡོང་དུས། དང་པོ་གཅིག་ཐོན་ཡོང་གི་རེད། འབག་ཅིག་གོན་ནས་འདི་ལྷ་འཆམ་དུས་དུས་ཚོད། ང་འདྲ་བོ་གཅིག་གིས་ཆོས་རྒྱལ་གི་འབག་གོན་ནས་གཅིག་འཁྲབ་ཡོང་དུས་གོང་ལ་སྐར་མ་ལྔ་དྲུག་དྲུག་དུས་གཅིག་ལ་གཅིག་འཁྲབ་ཚར་དུས་ཡར་འཛུལ་འགྲོ་ནས་གནས་ཆུང་གི་འབག་གོན་ནས་མར་འཁྲབ་ཡོང་གི་ཡོད། དེ་ནང་བཞིན་ང་ལྟ་བུ་གཅིག་གི་སྐྱེ་འཆི་ཡང་དེ་དང་འདྲ་བ་རེད། སྐད་ཅིག་སྐད་ཅིག་གིས་ད་ལྟ་མི་གི་འབག་ཅིག་གོན་ནས་ཚུར་འཁྲབ་ཡོང་རེད། སྐྱེ་བ་རྗེས་མ་ག་ན་སྐྱེ་འགྲོ་གང་ཤེས། ལྷ་གི་འབག་ཅིག་གོན་གི་ཡོད། འོ་ན་ཁྱི་གི་འབག་ཅིག་གོན་གི་ཡོད། ཡང་མིན་ན་ཟོག་གི་འབག་ཅིག་གོན་གི་ཆགས། ཡང་ཚུར་ཚེ་ད་ཕར་ཤི་འགྲོ་གི་རེད། ལམ་སང་ཡང་ག་ཞིག་ནས་མི་གི་འབག་ཅིག་གོན་ནས་སླེབས་ཡོང་། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། ད་ག་ནང་བཞིན། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འགྲོ་བའི་གི་ང་རང་ཚོ་མི་གི་ཚེ་ཡི་རིང་ཐུང་དེ་བྱས་ན་ནམ་མཁའི་གློག་ལྟ་བུ་ཅིག་རེད། ནམ་མཁའི་གློག་ཤུགས་རྐྱེན་ཅིག་ནི་མེད་འགྲོ། དེ་ནང་བཞིན་ང་རང་ཚོ་གི་ཚེ་འདི་ཧ་ཅང་ཐུང་ཐུང་ཧ་ཅང་ཐུང་ཐུང་། ང་ཚོ་སྤུ་གུ་སྤུ་གུ་གི་སྐབས་ལ་དེ་འདྲས་མིན་པ། ལོ་གསར་སླེབས་ཡོང་རེད་ཟེར་དུས་ཉི་མ་ཁ་ཤས་ཅིག་རྫོགས་མཐའ་མེད་ནས། ད་དེ་རིང་28་རེད། དེ་རིང་29་རེད་ཟེར་དུས་རིང་པོ་ཡོང་རེད། མི་ལོ་ཆེན་པོ་ཡར་ཡར་ཆགས་ཡོང་དུས་རིང་པོ་རྩ་ནས་ཡོད་མ་རེད། མགྱོགས་མྱུར་དུ་ཚར་འགྲོ། དེ་ནང་བཞིན་རི་གཟར་འབབ་ཆུ་ལྟ་བུ་མྱུར་མགྱོགས་འགྲོ་གསུངས། ང་རང་ཚོ་ཚང་མ། ང་ཉལ་བསྡད་ན་འདྲ། ང་འགྲོ་བསྡད་ན་འདྲ། ང་ལངས་བསྡད་ན་འདྲ། ངས་སློབ་སྦྱོང་བྱས་བསྡད་ན་འདྲ། ངས་ཟ་མ་ཟ་བསྡད་ན་འདྲ། ང་ཚེ་རྫོགས་འགྲོ་གི་ཡོད་རེད། མ་གཏོགས་ཁྱོད་ད་རེས་ཉལ་བསྡད་འདུག་ད་མི་ལ་རས་པའི་གསུང་དེ་ཚོ་དྲན། ང་ཚོ་ཆོས་བྱེད་པ་ལ་དངོས་གནས་ཀྱི་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་ང་ཚོ་མི་ཚེ་དེ་ཐུང་ཐུང་རེད། མི་རྟག་པ་ཟེར་མཁན་དེ་གི་རྒྱབ་ནས་བསྡད་ཡོང་གི་ཡོད་རེད། རང་དབང་མི་འདུག་ག་བསྡད་དགོས་བསམ་གི་ཡོད་རེད་དེ། ཡིན་ན་ཡང་བསྡད་ཡག་གི་དབང་ཚད་མི་འདུག་ག་ང་རང་ཚོ་ལ། འོ་དེ་འདྲ་རེད། དེ་ནས་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་ག་འགྲོ་ལ་ང་ཚོ་ལ་ངེས་པ་མི་འདུག་ག་དེ་འདྲ་ཡིན་དུས་ད་བོད་ཀྱི་གཏམ་དཔེ་རེད། ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་ཡ་དེ་གི་མཚམས་ལ་སླེབས་པ་རེད། ང་རང་ཚོས་གཟབ་གཟབ་བྱས་ནས་ཅིག་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ལ་སྐྱིད་པ། དེ་མི་རྟག་པ་རེད། བྱས་ཙང་མི་རྟག་པའི་ངང་ཚུལ་དེ་གསལ་པོ་བྱས་ནས་ཤེས་དགོས་ཡོད་རེད། ད་ལྟ་ང་རང་ཚོའི་བསམ་བློ་ནང་ལ་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ག་དུས་ཡིན་ནའི་ཤི་གི་རེད་བསམ་པའི་མི་རྟག་པ་ཡིན་པའི་འདུ་ཤེས་དང་། དེ་ལ་བརྟེན་ནས་འཕྲལ་མ་མྱུར་དུ་ཆོས་སྒྲུབ་དགོས་ཡ་དང་། དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཡ་གི་བློ་དེ་ཛ་དྲག་གི་རྣམ་པ་རུ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྟག་འཛིན་གྱི་དབང་དུ་བྱས་པ་རེད། དེ་འདྲ་ཡིན་ཙང་རྟག་འཛིན་དེ་ལྡོག་ནས་མི་རྟག་པ་དང་ནམ་འཆི་ངེས་མེད་དེ་བློ་ལ་ཡག་པོ་ཅིག་ངེས་སོང་ཡིན་ན། ཨ་ནི་དོན་དག་ག་རེ་ཕྱིན་པ་ཡིན་ནའི་སང་བྱ་གནངས་བྱ་ངང་ལ་མ་ལས་པ་བྱས་ནས། འཕྲལ་མ་ཉིད་དུ་ལག་ལེན་ལ་བསྟར་ཐུབ་ཡ་དང་། དེ་མི་ཚེ་དོན་ཆེན་པོ་དེ་དུས་ཚོད་ཆུད་ཟོས་ལ་མི་གཏོང་ཡ་གི་བྱེད་པ་ཡོད་པ་ཡིན་ཙང་། ད་ཐོག་མ་དེ་མི་རྟག་པ་སྒོམ་ཡ་དེ་རེད། ད་མི་རྟག་པ་སྒོམ་ཚུལ་དེ་ལ་ངེས་པར་ཆེ། ཟིན་རིས་ནས་དེ་ནས་ནས་ཕན་པ་གང་པོ་དང་། ཤི་ཡི་དགེ་བསྐུལ་ཆེ་ཕན་ཉེ་དགུ་ཅི་སུའི་ཕན་འདོད་ལོ་ཉེ་ན་སྐྱབས་དཀོན་མཆོག་གསུམ་ཉེ་བ་གི་ཕན་འདོད་དང་། སོ་སོ་རྩ་བའི་བླ་མ་ཉེ་རྒྱལ་བ་རིན་པོ་ཆེ་ཕན་ཉེ་དང་། འོ་ཆེ་ཤི་བོ་རུ་ཆེ། རྒྱལ་བ་རིན་པོ་ཆེ་ནི་སྐྱབས་དཀོན་མཆོག་གསུམ་སེམས་མ་དགའ་ཉེ་ཡག་སེ་ཤིར་བལྟ་ཡུལ་ཡིན་ན། ཤི་ཡི་ག་ཡུ་ཞུ་ཆེ་སྡུག་བསྔལ་ནི་སོ་སོ་དཀའ་ངལ་ཆེ་སྐྱབས་རྒྱུ་དགོས་ཆེ་འོ་ཀྱི་སྐྱབས་ཀྱི་མ་གཏོགས་གཞན་སུ་ག་སེ་སྐྱབས་དེ་མ་ཁམས།